Hello, hello, welcome back to my channel. རྣམ་པ་ཚོ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། གུས་པ་བསོད་ནམས་ཊོ་རོན་ཊོ་ནས། ད་ད་རིང་གྲོས་ཚོགས་ཀྱི་ཨ་ནི་སྐབས་17པའི་ཚོགས་ཐེངས་ལྔ་པ་ཉིན་ལས་རིམ་ད་དེ་རིང་མཇུག་སྒྲིལ་ཚར་བ་རེད། ཉིན་10འདི་ད་ད་རིང་ཚར་རེད་རོ། ད་འདི་གི་ནང་ལོགས་ལ་ཡ་ད་ད་རིང་ཨ་ནི་མཐའ་སྡོམ་འདི་ང་རང་ཚོ་གི་གྲོས་ཚོགས་ནང་ལ་ད་ག་རེ་ག་རེ་གྲུབ་ཡོད་རེད། ག་རེ་གྲུབ་ཡོད་མ་རེད། འོ་འདི་སྒང་ལ་ཅིག་རོབ་ཅིག་ཞུ་ཡ་ཡིན་རྣམ་པ་ཚོ་ལ། རྣམ་པ་ཚོ་ཅིག་མཁྱེན་པ་ཡིན་ན་ཡག་པོ་འདུག་ཨ་དེ་ཚོ། ད་དང་པོ་འདི་ལ་ཡ་ཨ་ནི་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་ཆོད་རོ། ཨ་ནི་ག་རེ་དོན་ཚན་36བཞག་ཐུབ་ཡོད་རེད། ད་འདི་བོད་ཀྱི་ཨ་ནི་དཀའ་རྙོག་བདེན་མཐའ་གསལ་ཡ། འོ་འདི་གི་ཐོག་ལ་ཡ། ཨ་ནི་དཔེར་ན་རྒྱ་ནག་གི་ཁ་ཕྱོགས་ད་ལྟ་འགྱུར་བ་འགྲོ་བཞིན་པ་ཆགས་བསྡད་ཡོད་རེད་བ། ད་ཁ་ཕྱོགས་ཤུགས་ཆེན་པོ་འགྱུར་བ་ཐེབས་ཡོད་རེད། དེ་ནི་ཕྱི་རྒྱལ་ཁབ་ཀྱི་ནང་ནས་རྒྱབ་སྐྱོར་ད་ཐོབ་ཡ་དང་། ང་རང་ཚོ་གི་འཐབ་རྩོད་དང་། འདི་གི་ཐོག་ལ་ཡ་འགྱུར་བ་ཆེན་པོ་ཆགས་འདུག་འདིའི་སྒང་ལ་ཨ་ནི། འདིའི་སྒང་ལ་ཅིག་འདི་ཆགས་བསྡད་ཡོད་རེད། འོ་འདི་ཚོ་གི་ཐོག་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་འདུག་བཞག་ཐུབ་པ་གཅིག་བྱས། ཨ་ནི་གཉིས་པ་འདི་ད་ལྟ་རྩིས་ཞིབ་དང་འབྲེལ་བའི་ཨ་ནི་སྙན་ཐོ་འདོན་ཡས་འདི་མུ་མཐུད་ནས་ཨ་ནི་ད་ལྟ་ད་མང་གཙོ་ཚོགས་ཆུང་ནས་ཨ་ནི་མཇུག་སྐྱོང་བྱེད་ཡས་ཀྱི་གྲོས་ཆོད་ཨ་ནི་བཞག་ཡོད་རེད། དེ་ནས་གསུམ་པ་འདི་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་འདི་ཨ་ནི་བགྲོ་གླེང་ལྷུག་པོ་ཞེ་དྲག་གནང་སོང་། ཨ་ནི་མཐའ་མ་རང་གཞུང་སྒྲོམ་གཞི་དང་རོ། ཨ་ནི་མཇུག་སྐྱོང་གི་གྲོས་གཞི་ཨ་ནི་བཞག་ཡོད་རེད་རོ། ད་འདི་མཇུག་སྐྱོང་ཡས་ཀྱི་གྲོས་གཞི་བཞག་ཡོད་རེད། གང་ལྟར་གངས་ལྗོངས་དཔེ་མཛོད་ཞབས་ཞུ་འདི་སྒོ་བརྒྱབ་ཡོད་མ་རེད་ཞུ་ཡ་ཡིན། འདི་གཅིག་གཏམ་བཟང་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་བཞི་པ་འདི་ཨ་ནི་2022དང་23གྱི་སྔོན་རྩིས་གཏན་འབེབས་རོ། བཀའ་འཁྲོལ་འདི་ཨ་ནི་བཀའ་འཁྲོལ་གནང་ཟིན་པ་རེད། ད་འདི་སོང་འདི་ཨ་ནི་སྒོར་མོ་ས་ཡ་3དང་རྒྱ་མེད་34ལྷག་ཙམ་ཨ་ནི་འདི་འདྲས་བྱས་བྱས་སོང་བསྡད་ཡོད་རེད། འོ་འདི་བཀའ་འཁྲོལ་ནི་ད་གང་ལྟར་བཀའ་འཁྲོལ་གཏན་འབེབས་ཆགས་བསྡད་ཡོད་རེད། ད་དེ་ནས་ལྔ་པ་འདི་ཨ་ནི་ཨ་རི་ལྕམ་སྐུ་ནན་སི་པེ་ལོ་སི་གི་ཐོག་ལ་གྲོས་ཆོད་གསུམ་ཞིག་བཞག་ཡོད་རེད། གང་ལྟར་གཙོ་བོ་འདི་ད་ཐུགས་རྗེ་ལེགས་འབུལ་བྱས། ད་ད་ལྟ་བར་དུ་མོ་རང་གི་མི་ལོ་ཧྲིལ་པོ་འདི་གི་ཨ་ནི་ང་རང་ཚོ་བོད་དོན་བདེན་མཐའ་གསལ་ཡས་དང་འདི་གི་ཐོག་ལ་དཔེ་མ་སྲིད་ཀྱི་དཀའ་ལས་ད་གང་ལྟར་སྐུ་ལས་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་བསྐྱོན་ཡོད་པ་འདི་ཨ་ནི་ད་ང་ཚོ་བོད་གཞུང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གཙོས་པའི་ཨ་ནི་འདི་སྒང་ལ་ཐུགས་རྗེ་ལེགས་འབུལ་འདི་སྒང་ལ་ཨ་ནི་ཤུགས་དྲག་དང་ནན་ཏན་ཅིག་ཕུལ་ཡོད་རེད། ད་དེ་ནས་ནི་ཨ་ནི་དོན་ག་ས་ཨང་ཀི་དྲུག་པ་འདི་ད་ལྟ་ཁྲིམས་སྒྲིག་བསྐྱར་བཅོས་ཀྱི་ད་ཟིན་བྲིས་ཚོགས་ཆུང་འདི་གྲོས་ཆོད་ཅིག་བཞག་ཡོད་རེད་རོ། ད་འདི་སྒང་ལ་གང་ལྟར་འདི་སྒང་ལ་ཅིག་ཚོགས་ཆུང་འདི་ད་ད་ལྟ་མུ་མཐུད་ནས་ཟིན་བྲིས་བྱེད་ཡ་དང་ཚོགས་ཆུང་འདི་ཚུགས་རྒྱུ་འདི་འགྲོ་ཡ་རེད་རོ་རྗེས་ལ། དེ་ནས་བདུན་པ་འདི་རྒྱལ་བ་རིན་པོ་ཆེའི་སྐུའི་ཨ་ནི་ཡང་སྲིད་ཀྱི་ཐོག་གླེང་སློང་མང་པོ་བྱུང་ཡོད་རེད། ད་གང་ལྟར་དེ་ལ་མཐོ་དམའ་དཔེ་མང་པོ་བྱུང་ཡོད་རེད། འདི་ན་རོ་རྣམ་པ་ཚོ་བརྙན་འཕྲིན་ཚང་མ་ཟིན་འགྲིག་རོ། འོ་འདི་རེད་ད། མཐའ་མ་འདི་ཨ་ནི་བརྒྱད་པ་འདི་ད་ལྟ་ཁྲིམས་སྒྲིག་གཞི་བསྐྱར་བཅོས་ད་ལྟ་དོན་ཚན་19དང་20པ། ད་འདི་གི་ཐོག་ལ་ནི་རྣམ་པ་ཚོ་གཟིགས་ཡོད་རེད། ཚ་ཚ་འུར་འུར་འགྲོ་ཡོད་རེད། གང་ལྟར་འདི་སྒང་ལ་རྐྱེན་ངན་ཆགས་ཡོད་རེད། ཨ་ནི་དོན་ཚན་33གྱི་ཐོག་ལ་ད་གང་ལྟར་རྡོག་རྡོག་འདི་ཡར་མར་ག་བ་འཐེན་ན་མ་འཐེན་ན་ད་གང་ལྟར་ཕྱོགས་གཉིས་ཀ་ནས་ཤི་འཐམ་རོ་འཐམ་བྱས་བྱས་ཨ་ནི་འདི་སྒང་ལ་མཇུག་སྐྱོང་ཐུབ་ཡོད་མ་རེད། རོ། འདི་སྒང་ལ་བརྙན་ཅིག་གཟིགས་རོགས་གནང་རོ། ད་ལྟ་མཇུག་བསྡོམས་ཀྱི་ཚོགས་གཙོ་གི་གསུང་བཤད་འདི་རོ། གཟིགས་དང་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ད་འདི་ག་བ་ལ་གནད་འགག་ཆགས་འདུག་རོ། ག་ད་རྡོག་རྡོག་འདི་ག་ད་ག་བ་མ་འོ་ག་བ་འགྲོ་ནས་ད་རྨོ་བག་ལེབ་བཙོང་ས་ལ་སླེབས་བསྡད་ཀྱི་ཡོད་རེད། ད་འདི་བཤད་ཡས་འདི་ང་རང་ཚོ་ཀོ་མོན་རེད་བ། ད་ང་རང་འདྲ་བོ་བྱས་ན་ད་ལོ་གཉིས་འགྲོ་གི་ཡོད་རེད། འདི་བཤད་ནས་ད་ག་རང་བཤད་བསྡད་ཀྱི་ཡོད། ད་ག་རང་། ཁྲིམས་ཟེར་ཡས་འདི་སྣང་མེད་བཏང་བ་ཡིན་ན་མ་འོངས་པ་ལ་འདི་ཁྲིམས་འདི་ཐོན་ཡོང་གི་རེད། ཁོ་ཤོག་གུ་དཀར་པོ་སྒང་ལ་སྣག་ཚ་ནག་པོ་བྲིས་བཞག་རྒྱུ་དེ་ཁོ་སུབ་ཡས་ཡོད་མ་རེད་བ། ཁོ་ཡང་མིན་ན་ནུས་མེད་བཏང་དགོས་རེད་བ། གྲོས་ཚོགས་ཁོ་རང་ནང་ད་འདི་བཏང་ཡས་ལ་ཡང་ཁོ་ཐབས་ལམ་མང་པོ་ཅིག་དགོས་ཀྱི་ཡོད་རེད། འདི་རོགས་པ་བྱེད་ཀྱི་ཡོད་མ་རེད་གཅིག་གིས་གཅིག་ལ། ཨ་ནི་གྲོས་གཞི་གྲོས་འཆར་འཁྱེར་ཡོང་། བཀའ་ཤག་ནས་འཁྱེར་ཡོང་། སྤྱི་འཐུས་ལྷན་ཚོགས་ནས་འཁྱེར་ཡོང་། རྒྱུན་ལས་ནས། ཡིན་ནའི་ད་ཕར་ཕྱོགས་ཀྱི་ནེམ་ཚུར་ཕྱོགས་ཀྱི་ནེམ། དོན་འདིར་ད། ད་འདི་གཅིག་ལ་ནག་པོ་རེད་གཅིག་ལ་དཀར་པོ་ཟེར་ཡ་ཡོད་མ་རེད། རེད་བ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ག་འདྲ་མཐའ་སྡོམ་འདི་འདི་བརྙན་འདི་གཟིགས་རེད་བ། ཨ་ནི་ངས་འདི་རྗེས་ལ་ཡང་བསྐྱར་བརྙན་ཐུང་ཅིག་ཐུང་ཐུང་ཅིག་བཏང་གི་ཡིན་རེད་བ། རྣམ་པ་ཚོ་ཨ་ནི་མཐའ་མ་གི་ཉིན་མོ་འདི་བགྲོ་གླེང་ག་རེ་གནང་འདུག་རེད་བ། རྣམ་པ་ཚོ་འདི་གཟིགས་ན་རོབ་ཞིག་མཁྱེན་གྱི་རེད། ད་འདི་ག་བ་ལ་འཆུག་འདུག་ད་ལྟའི་ཤི་འཐམ་རོ་འཐམ་ག་རེ་ཕྱིན་བསྡད་ཀྱི་ཡོད་རེད། རེད་བ། འདི་རྣམ་པ་ཚོ་མཁྱེན་གྱི་རེད་བ། ཨ་ནི་གཅིག་གིས་གཅིག་ལ་ཡ་དཀར་པོ་དང་ནག་པོ་ལ་ནི་མཛུབ་གུ་བཙུགས་ཡས་ལྷག་མི་འདུག་རེད་བ། ཕྱོགས་གཉིས་ཀ་ནས་ཆགས་བསྡད་ཀྱི་འདུག་ཨ་ནི་དཀའ་ངལ་འདི་རང་མེད་མི་མེད་བཟོ་གི་ཡོད་རེད་མཐའ་མ་འདི་རེད་བ། འོ་དེ་འདྲས་ཅིག་རེད། ཨ་ནི་ངེད་ཀྱི་ལེ་ཚན་རྗེས་མ་འདི་གི་རྗེས་ལ་ངེད་ཀྱི་ལེ་ཚན་འདི་ཨ་ནི་དམ་འབུལ་ལབ་ཡས་འདི་དམ་འབུལ་བྱུང་འབུལ་དང་ཨ་ནི་རྒྱལ་རབས་དང་དམ་འབུལ་ལབ་ཡས་འདི་ག་རེ་རེད། རེད་བ། དམ་བཅའ་ལབ་ཡས་འདི་ག་རེ་རེད། འོ་འདི་གི་སྐོར་ལ་ཨ་ནི་རོབ་ཅིག་ཞུ་ཡས་ཡིན། ལེ་ཚན་གཉིས་པ་འདི་ནང་ཨ་ནི་རྣམ་པ་ཚོ་ད་ལྟ་འདིའི་བི་ཌི་ཡོ་གཟིགས་རོགས་གནང་ཞུ་ཡས་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་སླེབས་ཡོད་རེད། ད་སྒྲིག་གཞི་ཁག་ཅིག་ད་གིན་ང་ཚོ་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཙམ་རེད། ཨ་ནི་དེ་ག་ནང་བཞིན་གྱི་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་19པ་དང་20པ་གཉིས་རེད། ད་དེའི་ཐོག་ལ་ཐོག་མར་འདྲ་བོ་ཡིན་ན་ཚོགས་གཙོས་ཏོག་ཙམ་བཀའ་མོལ་འདྲ་ཞིག་ཞུ་ན་བསམ་སོང་། ཏོག་ཙམ་དེ་འདྲའི་བསམ་བློ་བཏང་པ་ཡིན། ད་ད་ལྟའི་གནས་སྟངས་ལ་བལྟས་ཡོང་དུས་ཞེ་པོ་ཅིག་དེའི་ཐོག་ལ་སྐད་ཆ་བཤད་ནས་ཕན་ཐོགས་འདུག་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་ཞུ་ཚོད་ཐིག་མི་འདུག་དེ་ཡིན་དུས་རིང་པོ་གས་ཞུ་གི་མེད། དེ་ཡིན་དུས་ད་ང་ཚོ་ཡིག་ཆ་ཨང་19པ་འདྲ་བོ་ཡིན་ན་བཅའ་ཁྲིམས་དོན་ཚན་63པའི་ཁྲིམས་ཞིབ་པའི་གི་འོས་ཆོས་ལ་བསྐྱར་བཅོས་འཁུར་ཡོང་དགོས་རེད། གྲོས་ཚོགས་ཚོགས་དུས་དང་པོ་ནས་འཁུར་རེད། སྤྱི་འཐུས་རྒྱུན་ལས་ཀྱིས་གཅིག་འཁུར་བ་རེད། འཛིན་སྐྱོང་བཀའ་ཤག་གིས་གཉིས་འཁུར་བ་རེད། འཛིན་སྐྱོང་བཀའ་ཤག་བརྒྱུད་ནས་གཅིག་འཁུར་བ་རེད། དེ་ནི་ད་ལྟའི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཐེངས་བཞི་ཙམ་སླེབས་ཚར་ད། ནི་ད་ག་ནང་བཞིན་གྱི་དེའི་ཐོག་ལ་ཡང་བགྲོ་གླེང་བྱས་ཡོད་རེད། ད་ད་ལྟའི་གྲོས་ཚོགས་ཀྱི་འཚོ་བ་ལ་བལྟས་ཡོང་དུས་དེ་གནས་སྟངས་དེ་ག་རེ་ཟེར་གི་རེད། ཅིག་ཉེན་ཚབས་ཆེ་རུ་འགྲོ་བསྡད་པའི་འདྲ་བོ་ཅིག་གནས་སྟངས་དེ་ཚོར་གི་འདུག་དེ་ཡིན་དུས་རྩ་བའི་ད་ང་ཚོ་དམངས་གཙོའི་གི་ཀ་བ་གསུམ་ཟེར་དུས་ཁྲིམས་བཟོ་ལྷན་ཚོགས་དང་གྲོས་ཚོགས་ཆགས་བསྡད་རེད། ཡིན་ན་ཡང་ད་འབྲེལ་བ་ཚང་མ་ལ་ཆགས་དགོས་རེད། འབྲེལ་བ་ཆགས་ས་ཚང་མ་དེ་གི་ཐུགས་སྣང་གནང་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོ་གཏན་འབེབས་བྱེད་མ་ཐུབ་པའི་རྒྱུ་མཚན་དེ་མཁྱེན་དགོས་ཀྱི་འདུག་གནས་སྟངས་དེ་ཁ་གསལ་པོ་ཞེ་པོ་ཅིག་དགོས་ཀྱི་འདུག་ག་རེ་ཟེར་ན་དེ་འདྲའི་བྱས་ནས་མུ་མཐུད་ནས་འགྲོ་བསྡད་པ་ཡིན་ན། ང་རང་ཚོ་སྒྲིག་འཛུགས་ཀྱི་གནས་བབ་དེ་ག་རེ་ག་འདྲ་ཆགས་ཀྱི་ཡོད་མེད་སེམས་ཚོར་ཡོང་གི་འདུག་ང་ཚོ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་བལྟས་པ་ཡིན་ན་གྲོས་ཚོགས་དབུས་སུ་བཞག་པའི་སྒྲོམ་གཞི་ཆགས་བསྡད་རེད། གྲོས་ཚོགས་ཀྱི་ངོ་གདོང་དེ་མཐོང་མ་འདོད་པ་དང་གྲོས་ཚོགས་ངོ་གདོང་དེ་ཉམས་ཆག་ཆེན་པོ་ཅིག་བྱུང་བ་ཡིན་ན། སྒྲིག་འཛུགས་ཁོ་རང་ད་གནས་སྟངས་དེ་གཞི་ཟིན་ས་མེད་པ་ཆགས་འགྲོ་བ་རེད་ད། དེ་འདི་དེ་ཚོ་ཐོག་ལ་ང་རང་ཚོ་མ་འོངས་པ་ཡིན་ན་ཡང་དགོངས་པ་བཞེས་ནས་ཁོ་ག་འདྲའི་འབྲེལ་བ་ཆགས་ཀྱི་ཡོད་མེད་ཚང་མས་དགོངས་པ་བཞེས་ནས་ང་ཚོ་གི་སྒྲིག་འཛུགས་དེ་ཅིག་སྐྱོབ་ཐུབ་ཡ་དང་དེ་ལས་བཟང་ཕྱོགས་ནས་གདོང་ལེན་གནང་ནས་འགན་འཁུར་ཞུ་ས་ཅིག་ཡོང་ཐུབ་པ་ཡིན་ན་དེ་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་མེད་ན་བསམ་གྱི་འདུག་དེ་འདི་འབྲེལ་ཡོད་ཚང་མས་འདིའི་ཐོག་ལ་འགན་བཞེས་ཀྱི་འདུག་ཁྲིམས་བཟོ་ལྷན་ཚོགས་ཟེར་ནས་ཁྲིམས་བཟོ་མཁན་དུ་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ཀྱིས་ད་འགན་འཁུར་ཞུས་ནས་འཛིན་སྐྱོང་བཀའ་ཤག་གིས་ཁྲིམས་ཡིག་བསྐྱར་བཅོས་གཞུང་འབྲེལ་འཁུར་དགོས་རེད། སྤྱི་འཐུས་རྒྱུན་ལས་ཀྱིས་འཁུར་དགོས་རེད། འཁུར་བ་ནང་བཞིན་ཡོང་གི་ཡོད་མ་རེད་ད། ཡོང་གི་མེད་པ་དེ་ཁོ་གྲོས་ཚོགས་ཀྱི་ཐག་གཅོད་ཅིག་ཆགས་བསྡད་རེད། ད་མུ་མཐུད་ནས་འདི་འདྲའི་རང་ད་ང་ཚོ་ཟླ་བ་དྲུག་རེའི་མཚམས་ལ་འདི་འདྲའི་གླེང་སློང་འདི་འདྲའི་འགྲོ་བསྡད་ན་ང་ཚོ་དམངས་གཙོའི་གི་འགྲོ་ལུགས་དང་དམངས་གཙོའི་གི་ལྟ་གྲུབ་ཀྱི་ཐོག་ནས་ཏག་ཏག་ག་ཚོད་བསྡད་ཀྱི་ཡོད་མེད་ཞུ་ཚོད་ཐིག་གི་མི་འདུག་འདི་གནད་དོན་འདི་གཙང་མ་ཆགས་དགོས་ཡ་དེ་ང་ཚོ་ངོས་འཛིན་བྱེད་དགོས་ཀྱི་འདུག་བ། དེ་འབྲེལ་བ་ག་ཆགས་ཀྱི་འདུག་གཏན་འབེབས་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་ལ་ཐུག་ཤག་དེ་ཚོ་དེ་ཚང་མས་ག་རེ་ཟེར་རེད། འབྲེལ་བ་ག་ཆགས་མིན་ཡིན་མིན་གྱི་དེ་ཚོ་ཐོག་ལ་ཐུགས་སྣང་གནང་ནས་ང་རང་ཚོ་ཀྱི་ཕྱོགས་ཡོངས་ཀྱི་ཀྱི་གུ་ཡངས་དང་ཨ་ནི་བསམ་ཤེས་ཀྱི་ཐོག་ནས་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་འཐུས་རྒྱུན་ལས་ཀྱི་ང་རང་ཚོ་ཀྱི་དམ་འབུལ་ཞུ་ས་གི་ཁྲིམས་ཡིག་བསྐྱར་བཅོས་ཀྱི་ཁུར་རེད། དང་པོ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་སྙན་སེང་ཞུས་རེད། སྙན་སེང་ཞུས་ནས་འགྲིག་གི་འདུག་གསུངས་པ་རེད། ཨ་ནི་དེའི་ཚིག་བརྗོད་དེ་ཚོགས་གཙོ་ཚོགས་གཞོན་གོ་བསྡུར་བྱས་ནས་སྤྱི་འཐུས་རྒྱུན་ལས་ལ་བསྐྱར་དུ་ཁུར་རེད། ད་སྤྱི་མོས་ཀྱི་ཐོག་ནས་དེ་གྲོས་ཚོགས་ནང་ལ་སླེབས་རེད། ད་བགྲོ་གླེང་ཞུ་ཕྱོགས་དང་དེ་འདྲ་གི་ཐོག་ནས་རིགས་གཅིག་གི་དོགས་པ་རྣམ་རྟོག་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ང་ཚོ་གི་ཐོག་ནས་ལྷག་བསམ་རྣམ་དག་འདྲ་བོ་ཅིག་ད་ང་རང་ཚོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། གྲོས་ཚོགས་དབུས་སུ་བཞག་པའི་གི་སྒྲོམ་གཞི་ཆགས་བསྡད་དེ། ད་མཛད་གཙོ་རྣམ་པ་དམངས་གཙོའི་ཀ་བ་གསུམ་ཡིན་ན་འདྲ། རང་དབང་ཅན་གྱི་སྡེ་ཚན་འགན་འཛིན་གྱི་ད་སུ་འགན་འཁུར་མཁན་སུ་ཡིན་ན་ཡར་ཡོང་ས་ཅིག་ཆགས་འགྲོ་བ་རེད། ད་ཡར་ཡོང་ས་ཆགས་འགྲོ་བ་རེད། ད་འདིའི་ཆ་ལ་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་མེད་དུས་དེ་ཡོང་ས་ཁོ་རང་ཡོད་མ་རེད་ད། ཡོང་ས་མེད་དུས་དེ་ཅིག་ཡར་ཡོང་ཐུབ་ན་བསམ་ནས་དེ་འདྲས་ཀྱི་ད་ང་ཚོ་འབད་བརྩོན་ཅིག་བྱས་པ་རེད། ད་རྣམ་པ་ཚོ་རིགས་གཅིག་གིས་ང་ཚོ་ལས་ཚབ་ཀྱི་ཐོག་ལ་ཡོང་སྲིད་ཡོང་སྲིད་གསུངས་བསྡད་སོང་། ད་བཅའ་ཁྲིམས་ཀྱི་དོན་ཚན་63པའི་ནང་གསེས་དྲུག་པ་ནང་གི་བྱས་པ་ཡིན་ན་ཁྲིམས་ཞིབ་པ་ཆེ་བ་ཡོད་པའི་སྐབས་སུ་ལས་ཚབ་ཅིག་བསྐོ་བཞག་བྱེད་ཆོག་གི་རེད། ད་ལས་ཚབ་ཀྱི་ལས་ཚབ་བསྐོ་བཞག་བྱེད་ཆོག་ཡ་བཅའ་ཁྲིམས་ནང་གང་ཡང་གསལ་གི་ཡོད་མ་རེད་ད། དེ་མུ་མཐུད་ནས་ང་ཚོ་དེ་ལ་ཡིན་གཅིག་མིན་གཉིས་ཤིང་གཏམ་རམ་གཏམ་བྱེད་དགོས་ཀྱི་འདུག་མི་འདུག་དེ་གཟིགས་དགོས་ཡ་གི་གནས་བབ་ཆགས་དེར། ད་ལྟ་ང་ཚོ་སྒྲོམ་གཞི་གི་གནས་བབ་ཀྱི་ཐོག་ནས་བལྟས་ནས་ཚང་མས་དེའི་ཐོག་ལ་ཡང་ཐུགས་སྣང་གནང་ནས། ད་ང་ཚོ་ད་ལྟའི་གཤམ་ལ་སླེབས་ཀྱི་ཡོད་རེད། ཁྲིམས་སྒྲིག་བསྐྱར་ཞིབ་ཆེད་བཙུགས་ཚོགས་ཆུང་ཅིག་བཙུགས་རེད། ཨ་ནི་དེའི་ཐོག་ནས་སྙན་ཐོ་སླེབས་ཀྱི་རེད། དེ་ཚོ་ཐོག་ལ་ཡང་ང་ཚོ་ད་དགོངས་པ་བཞེས་ས་གི་ས་བོན་འདྲ་བོ་ཅིག་ངས་དེ་རིང་དེ་ག་ཙམ་ཅིག་ཞུ་ན་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་དེ་རིང་གྲོས་ཚོགས་འདི་གྲོལ་ནས་ད་ཟླ་བ་6རྗེས་སུ་ད་ང་ཚོ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པ་ཚང་མ་ང་ཚོ་སྤྱི་པའི་ལས་དོན་ཐོག་ལ་སྐུ་གཟུགས་བདེ་ཐང་གི་ད་ལྷན་འཛོམས་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་ལས་རིམ་བདུན་པ་གྲོས་ཚོགས་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན།